གི་རྒྱལ་ས་ཝ་ཤིང་ཊོན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་སེ་ར་བླ་སྤྱི་དང་སེར་སྨད་གྲྭ་ཚང་སེར་བྱེས་གྲྭ་ཚང་སོགས་ཐུན་མོང་གི་ཐོག་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨ་རི་ཡིས་གྷ་ཛ་ལུང་གཤོང་ཚུར་ལེན་ནས་བདག་པོ་རྒྱག་ཆོག་ཅེས་གསུངས་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་རིང་མིན་ཕ་རི་སི་ལ་འཚོགས་འཆར་ཡོད་པའི་མིས་བཟོས་བཅོས་རིག་གི་ལྷན་ཚོགས་ཐོག་ལ་ཕེབས་རྒྱུ་ཡིན་པ་སོགས་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལ་དེ་རིང་སྤྱི་ཟླ་2་པའི་ཚེས་5་ཉིན་ཏེ་སེ་ར་ཐེག་ཆེན་གླིང་གི་འདུ་ཁང་དུ་སེ་ར་བླ་སྤྱི་དང་སེར་སྨད་གྲྭ་ཚང་སེར་བྱེས་གྲྭ་ཚང་སོགས་ཐུན་མོང་གི་ཐོག་ནས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་བླ་མ་མཆོད་པ་དང་འབྲེལ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་དང་། སྐབས་དེར་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས། གཞན་གདན་ས་གྲྭ་ཚང་གི་མཁན་རིན་པོ་ཆེ་རྣམས་ཕེབས་ཡོད་ཅིང་། བརྟན་བཞུགས་སྐབས་སུ་༸གོང་ས་མཆོག་གིས་མགོན་པོ་གང་ཉིད་མཆོག་དགུང་ལོ་110་གྲངས་བཞུགས་རྒྱུ་ཡིན་པ་མ་ཟད། བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་མུ་མཐུད་ནས་སྙིང་སྟོབས་ཞུམ་པ་མེད་པར་བཞུགས་རྒྱུ་ཡིན་ཞེས་ཞལ་བཞེས་གནང་མཛད་འདུག། ང་རའི་སེམས་འགུལ་ཐེབས་པ་རུ་དགའ་པོ་ཞེ་པོ་བྱུང་། ད་དུང་ང་རང་ཚོ་མུ་མཐུད་ནས་ད་ང་ད་ལོ་110་གྲངས་ཤིག་སྡོད་ཡ་ཅིག་གི་ཕལ་ཆེར་ངས་ཚོད་དཔག་རོགས་བྱེད་ཐུབ་ཀྱི་འདུག། བྱས་ཙང་ངའི་ངོས་ནས་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་གང་ཡོང་ཅི་ཡོང་ཅིག་གི་ཨ་ད་བར་དུ་བྱས་པ་ཡིན་ན། ད་དུང་ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན། ཁྱེད་རང་ཚང་མ་ལོག་ལ་ཡ་དེ་རིང་འདིར་བརྟན་བཞུགས་གཟབ་རྒྱས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་ཀྱིས་ཁ་སང་མཉམ་འབྲེལ་གསར་འགོད་ལྷན་ཚོགས་ཤིག་ཚོགས་ཡོད་པ་དང་། ཊམ་གྱིས་ཨ་མི་རི་ཀས་གྷ་ཛ་ས་ཁུལ་ཚུར་ལེན་ནས་བདག་པོ་བརྒྱབ་སྟེ་འཕེལ་རྒྱས་གཏོང་ཆོག་པ་མ་ཟད། ཨ་རི་ཡིས་གྷ་ཛ་ས་ཁུལ་དུ་བསྐྱར་གསོའི་ལས་དོན་སྤེལ་ཏེ། ཁུལ་དེའི་ནང་གི་ས་འོག་གི་འབར་རྫས་དང་གོ་མཚོན་ཉེན་ཁ་ཅན་དེ་ཚོ་གཙང་སེལ་བྱེད་ཆོག་པ་དང་། པ་ལི་སི་ཐན་བ་ཚོ་གཏན་དུ་ས་གནས་གཞན་ལ་སྤོ་དགོས་པའི་དགོངས་ཚུལ་བཏོན་གནང་འདུག། ཡང་ཉིན་ཤས་གོང་ལ་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཨེ་ཇིབ་དང་ཇོར་དན་གཉིས་ཀྱིས་གྷ་ཛ་ཡི་པ་ལི་སི་ཐན་བ་རྣམས་དང་ལེན་བྱེད་དགོས་པའི་ནན་སྐུལ་བྱས་ཡོད་ཀྱང་། རྒྱལ་ཁབ་དེ་གཉིས་ཀྱིས་མོས་མཐུན་མེད་ཅེས་ལན་འདེབས་བྱས་ཡོད་པ་རེད། ནེ་ཐན་ཡ་ཧུ་ཡིས་ཊམ་གྱི་དགོངས་འཆར་ལ་ཡི་རང་བསྔགས་བརྗོད་ཞུས་ཏེ། ཁོང་ནི་ཨི་ཟི་རལ་གྱི་ལོ་རྒྱུས་ཐོག་ལ་གྲོགས་པོ་བཟང་ཤོས་དེ་ཡིན་ཞེས་གསུངས་འདུག། ཡང་སུའེ་ཏེན་གྱི་དབུས་ཁུལ་གྱི་གྲོང་ཁྱེར་རི་སི་བྷར་སི་ཀ་སློབ་གསོའི་ལྟེ་གནས་ཤིག་ཏུ་ཁ་སང་རེས་གཟའ་མིག་དམར་ཉིན་ལ་མེ་མདའ་དོན་རྐྱེན་བྱུང་སྟེ། མེ་མདའ་རྒྱག་མཁན་ཚུད་པའི་མི་11་འདས་གྲོངས་སུ་གྱུར་ཡོད་པ་དང་། མི་འགའ་ཤས་ཤིག་ལ་རྨས་སྐྱོན་ཕོག་འདུག། སུའེ་ཏེན་སྲིད་བློན་གྱིས་བརྗོད་དོན་བྱས་ན། དེ་ནི་སུའེ་ཏེན་གྱི་ལོ་རྒྱུས་ཐོག་ལ་སློབ་གྲྭ་ཡི་མེ་མདའ་དོན་རྐྱེན་ཚབས་ཆེ་ཤོས་དེ་ཆགས་འདུག། གསར་ལམ་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། མེ་མདའ་རྒྱག་མཁན་དེ་ནི་རང་ལོ་35་ཅན་གྱི་སྐྱེས་པ་ཞིག་ཡིན་པ་དང་། ཁོང་ལ་ཁྲིམས་མཐུན་གྱི་མེ་མདའ་ཡི་ཆོག་མཆན་ལག་ཁྱེར་ཡོད་པ་མ་ཟད། ནག་ཉེས་བསགས་ཡོད་པའི་ལོ་རྒྱུས་སོགས་གང་ཡང་མེད་པ་རེད། དོགས་ཡོད་ཉེས་ཅན་དེས་མི་ཚོགས་ཐོག་ལ་མེ་མདའ་བརྒྱབ་རྗེས། རང་ཉིད་ལ་མེ་མདའ་བརྒྱབ་སྟེ་རང་སྲོག་བཅད་ཡོད་པ་དང་། ས་གནས་ཉེན་རྟོག་པས་དེ་རིང་རེས་གཟའ་ལྷག་པའི་ཉིན་ལ། ཉེས་ཅན་དེ་ལ་ཀུན་སློང་ངན་པ་དམིགས་བསལ་ཡོད་པའི་ཐོག་ནས་མེ་མདའ་བརྒྱབ་པ་ཞིག་མ་ཡིན་པ་དང་། སྤྱི་ཚོགས་དྲ་ལམ་ཐོག་ལ་དོན་རྐྱེན་དེའི་སྐོར་ལ་ཆ་འཕྲིན་རྫུན་མ་དང་ལོག་འགྲེལ་བྱེད་ཀྱི་ཡོད་པའི་ཐད་ལ་ཉེན་བརྡ་བཏང་འདུག། ཡང་སྤྱི་ཟླ་2་པའི་ཚེས་3་ནས་24་ཉིན་གྱི་བར་བོད་མིའི་སྒྲིག་འཛུགས་ཕྱི་དྲིལ་འགྲེམས་སྟོན་ཚན་པས་ཨ་མི་རི་ཁའི་ནང་གི་བོད་རིགས་སྤྱི་མཐུན་ཚོགས་པ་བཞི་དང་མཉམ་དུ་ནིའུ་ཡོག་ཁུལ་དང་མི་ནི་སོ་ཊ། ཝི་སི་ཁོན་སིན་དང་ཤི་ཀ་གོ་བཅས་སུ་བོད་དང་འབྲེལ་བའི་སྐོར་སྐྱོད་འགྲེམས་སྟོན་གནང་རྒྱུ་གཏན་འཁེལ་ཡོད་པ་ལྟར། ཁ་སང་ཚེས་4་ནས་སང་ཉིན་ཚེས་6་ཉིན་གྱི་བར་དུ། ནིའུ་ཡོག་ཁུལ་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཕུན་ཚོགས་སྡེ་བཞིའི་ནང་དུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་བསྐྱེད་དམ་བཅའ་དང་འབྲེལ་བའི་མཛད་པ་དང་། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་ཁོར་ཡུག། བོད་ཀྱི་ཤོག་དངུལ་དང་ཊམ་ཀ་སོགས་ཁྱོན་དངོས་ཆས་རྣམ་གྲངས་100་ཙམ་ཞིག་འགྲེམས་སྟོན་གནང་བཞིན་པ་མ་ཟད། ས་གནས་འགའ་ཤས་སུ་བོད་དང་འབྲེལ་བའི་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་འཆར་ཡོད་འདུག། ཡང་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་མཆོག་བདུན་ཕྲག་རྗེས་མའི་གཟའ་ཟླ་བ་དང་མིག་དམར་ཉིན་ལ་ཕ་རི་སི་རུ་འཚོགས་འཆར་ཡོད་པའི་མིས་བཟོས་བཅོས་རིག་གི་ལྷན་ཚོགས་ཐོག་ཏུ་ཕེབས་རྒྱུ་ཡིན་པ་དང་། དེ་ནི་ཁོང་སྲིད་འཛིན་གཞོན་པའི་ལས་ཁུར་བཞེས་རྗེས་ཕྱི་རྒྱལ་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་བ་ཐེངས་མ་དང་པོ་དེ་ཆགས་རྒྱུ་རེད་འདུག། ཉིན་གྲངས་གཉིས་རིང་གི་ཚོགས་ཆེན་དེ་ཡི་ཐོག་ལ་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་དང་ཐོན་རིགས་དཔོན་པོ། འཕྲུལ་རིག་བཟོ་ཚོང་ཁང་གི་འགན་འཛིན་དང་། དེ་བཞིན་བཅོས་རིག་ཐད་ཀྱི་མི་སྣ་གལ་ཆེན་མང་དག་ཅིག་མཉམ་ཞུགས་གནང་བཞིན་པ་དང་། ཚོགས་ཆེན་དེ་ལ་འཛམ་གླིང་ཁྱོན་ཡོངས་ནས་དོ་སྣང་ཆེན་པོ་སླེབས་བཞིན་པ་རེད། གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་དམར་ཤོག་ཚོགས་པའི་ཆབ་སྲིད་རྒྱུན་ལས་དང་སྲིད་བློན་གཞོན་པ་ཏིང་ཤུའེ་ཞང་ཡང་ཚོགས་འདུ་དེ་ལ་བཅར་རྒྱུ་རེད་འདུག། བཅོས་རིག་དང་འབྲེལ་བའི་ཚོགས་ཆེན་དེ་ནི་ཧྥ་རན་སི་དང་རྒྱ་གར་གཉིས་ཀྱིས་མཉམ་འབྲེལ་ཐོག་ནས་གོ་སྒྲིག་ཞུས་པ་ཞིག་ཡིན་སྟབས། ཧྥ་རན་སིའི་སྲིད་འཛིན་མཱ་ཁི་རོན་དང་རྒྱ་གར་གྱི་སྲིད་བློན་མོ་དི་རྣམ་གཉིས་ཀྱིས་ཚོགས་འདུ་དེ་ལ་གཙོ་སྐྱོང་གནང་རྒྱུ་རེད་འདུག། ཡང་ཉེ་ལམ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྤེལ་བའི་སྙན་ཐོ་ཞིག་གི་ནང་དུ། རྒྱ་ནག་གཞུང་གིས་ཁ་ཆེ་ཡུ་གུར་མི་རིགས་ཚོས་ཕྱི་རྒྱལ་དུ་འགྲུལ་སྐྱོད་བྱ་རྒྱུ་ལ་དམ་དྲག་ནན་མོ་བྱེད་བཞིན་ཡོད་པ་དང་། ཁོང་ཚོའི་འགྲུལ་སྐྱོད་རང་དབང་ལ་ཐོབ་ཐང་བཙན་འཕྲོག་བྱས་ཏེ། ཕྱི་སྐྱོད་ལམ་ཡིག་ཡར་ཞུ་སྔར་ལས་ལྷག་པ་བྱེད་ཁག་པོ་བཟོས་ཡོད་པ་དང་། ཆབ་སྲིད་ཀྱི་ཞིབ་བཤེར་དང་ལྟ་རྟོག་ནན་མོ་འོག་ལ་ཚུད་ཡོད་པ་གསལ་སྟོན་བྱས་འདུག་གཞན་ཡང་སྙན་ཐོ་དེའི་ནང་དུ་2016ལོར་རྒྱ་ནག་གཞུང་གིས་འཇིགས་སྐུལ་དྲག་སྤྱོད་ལ་རྡུང་རྡེག་གཏོང་བ་ཞེས་པའི་ལས་འགུལ་སྤེལ་བ་ནས་བཟུང་སྟེ། ཤར་ཏུར་ཀི་སི་ཐན་ནང་དུ་ཁ་ཆེ་ཡུ་གུར་བ་ཚོ་ལ་ཕྱི་སྐྱོད་ལག་ཁྱེར་ཕོན་ཆེ་ཕྱིར་བསྡུ་བྱས་ཡོད་པ་མ་ཟད། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བ་ཚོས་ངོ་རྒོལ་ལས་འགུལ་དང་རིག་གཞུང་འདུ་འཛོམས། ཡང་ན་ཡུ་གུར་སྐད་ཡིག་སློབ་གྲྭ་སོགས་སུ་མཉམ་ཞུགས་བྱས་ཚེ། རྒྱ་མིའི་གཞུང་ཚབ་ཀྱིས་དེ་དག་རྒྱུ་མཚན་དུ་བཀོད་ནས་ཡུ་གུར་བ་ཚོ་ལ་ཐོངས་མཆན་སྤྲད་ཀྱི་མེད་པ་རེད། གོང་ཞུས་སྙན་ཐོ་དེ་ནི་ན་ནིང་ལོའི་སྤྱི་ཟླ་10པ་ནས་ད་ལོའི་སྤྱི་ཟླ་2པའི་བར་དུ་ཁ་ན་ཌ་དང་ཧྥ་རན་སི། འཇར་མན། ནོར་ཝེ། ནེ་དར་ལན། དབྱིན་ཇི། དེ་བཞིན་ཐུར་ཁེ་དང་ཀིར་ཀི་སི་ཐན། ཉི་ཧོང་བཅས་རྒྱལ་ཁབ་དགུ་ཡི་ནང་དུ་མཉམ་ཞུགས་བྱས་ཏེ་གནས་སྡོད་བྱེད་བཞིན་པའི་ཡུ་གུར་བ་མི་23དང་། ཕྱི་རྒྱལ་དུ་ཡོད་པའི་ཡུ་གུར་བའི་སྐོར་ལ་མཉམ་ཞུགས་གནང་མཁན་གྱི་མཁས་དབང་གཉིས་བཅས་ལ་བཅར་འདྲི་ཞུས་ནས་བཏོན་པ་ཞིག་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།